ཤེས་རབ་ཀྱི་མེ་ལྕེ་འབར་བའི་བྱིས་པ། དགེ་འདུན་ཆོས་འཕེལ་ནི་རེབ་གོང་ཡུལ་གྱི་ཞོ་ཕུང་ཞེས་པའི་གྲོང་གསེབ་ཅིག་ཏུ་སྐུ་འཁྲུངས། སྐུ་ན་གཞོན་དུས་ནས་སློབ་སྦྱོང་ལ་སྤྲོ་སྣང་ཆེ་ཞིང་། ཤེས་རབ་མེ་ལྟར་འབར་བ་ཞིག་ཡིན་ཡང་། སྤྱོད་ལམ་ཅུང་རྩུབ་པོ་དང་མི་སུ་ལ་ཡང་རྒྱལ་ཁ་སྟེར་འདོད་མེད་མཁན་ཞིག་ཡིན་པས། གཞན་སུ་ལ་ཡང་གུ་ཡངས་གཏན་ནས་མི་གཏོང་བར་ཐད་ཀར་རྒོལ་ལན་སློང་མཁན་ཞིག་ཡིན། དགེ་འདུན་ཆོས་འཕེལ་དགུང་ལོ་4ར་སོན་པའི་སྐབས། ཉིན་ཞིག་ཡབ་ཀྱིས། བུ་ཁྱོད་ཤེས་རབ་ཆེ་ཞིང་སློབ་སྦྱོང་ལ་སྤྲོ་སྣང་ཆེ་མཁན་ཞིག་ཡིན་པས་ཤིན་ཏུ་བཟང་། འོན་ཀྱང་ཁྱོད་ཀྱི་སྤྱོད་ལམ་རྩུབ་པོ་ཡིན་པའི་ཐོག་གཞན་ལ་བསྟུན་ཐབས་མི་བྱེད་མཁན་ཞིག་ཡིན་པས། ཁྱོད་ཀྱིས་ད་ལྟའི་རང་གི་སྤྱོད་ལམ་འདི་ལ་འགྱུར་བ་གཏོང་མ་ཐུབ་ན། མ་འོངས་པར་ཁྱོད་ལ་གནས་ཚུལ་འདྲ་མིན་གྱི་ཐོག་ནས་དཀའ་ངལ་ཡོང་གི་རེད། གང་ལྟར་ཡང་ཁྱོད་རང་ལ་སྤྲོ་སྣང་ཡོད་པ་ཡིན། ཤེས་ཡོན་སློབ་སྦྱོང་ཐོག་མུ་མཐུད་འབད་བརྩོན་བྱ་དགོས་པ་གལ་ཆེན་པོ་རེད་ཅེས་ཆུང་དུས་ནས་ཡི་གེ་འབྲི་ཀློག་གི་སློབ་སྦྱོང་སྤྲོད་ཀྱི་ཡོད་པ་རེད། དགེ་འདུན་ཆོས་འཕེལ་གྱིས་ཡབ་ཀྱི་དྲུང་ནས་ཡི་གེ་འབྲི་ཀློག་སྦྱོང་བའི་སྐབས། དུས་ཡུན་ཐུང་ངུའི་ནང་ཡི་གེ་འབྲི་ཀློག་གཉིས་ཀ་དཀའ་ཚེགས་མེད་པ་ཤེས་པ་མ་ཟད། རྙིང་མའི་ཆོས་སྐོར་གྱི་འདོན་ཆ་མང་པོ་ཞིག་ཀྱང་བློ་འཛིན་བྱས་ཏེ། ཚིགས་བཅད་མང་པོ་ཞིག་གསུང་སྐད་ཆེན་པོས་དབྱངས་གསལ་བྱེད་ཀྱི་ཡོད། འདིས་ཕྱིས་སུ་དགེ་འདུན་ཆོས་འཕེལ་གྱི་རྩོམ་རྩལ་ཡར་རྒྱས་འགྲོ་བ་ལ་ཕན་ཐོགས་ཆེན་པོ་བྱུང་ཡོད། ཁོང་གིས་ཡབ་ཀྱི་དྲུང་ནས་ཡི་གེ་སྦྱོང་བཞིན་དགུང་ལོ་7ལ་སོན་པའི་སྐབས། ཡབ་གློ་བུར་དུ་སྐུ་གཤེགས་པས་ཁྱིམ་ཚང་གི་འཚོ་བའི་འགན་འཁུར་མཁན་གཙོ་བོ་མེད་པར་གྱུར་བ་ན། མ་བུ་གཉིས་ལ་འཚོ་བའི་ཐད་ནས་དཀའ་ངལ་འཕྲད་ཀྱི་ཡོད་པ་མ་ཟད། ཕ་མ་ལྷན་འཛོམས་སྐབས་ཀྱི་ཁྱིམ་ཚང་གི་སྤྲོ་སྣང་ཡང་རང་བཞིན་གྱིས་མེད་པར་གྱུར། སྐབས་དེར་དགེ་འདུན་ཆོས་འཕེལ་ལོ་ན་ཤིན་ཏུ་ཆུང་ཡང་མ་བུ་གཉིས་ལ་གཞན་པའི་མཐོང་ཆུང་དང་བརྙས་སྨོད་བྱེད་པའི་སྐབས། གཅིག་གཅིག་གཉིས་གཉིས་ཀྱིས་རྒོལ་ལན་སློག་པ་མ་ཟད། ཨ་མ་ལ་སེམས་ངལ་འཕར་མ་མི་ཡོང་བའི་དོན་དུ། རྒྱུན་པར་ལས་དོན་ཆེ་ཕྲ་མཐའ་དག་ཨ་མའི་ངག་བཀོད་ཇི་བཞིན་སྒྲུབ་ཀྱི་ཡོད། ཨ་མར་སྐྱོ་སྣང་བྱུང་བའི་རྣམ་འགྱུར་མཐོང་རེ་ཡང་། ཨ་ཕ་འཚོ་གནས་མ་ཐུབ་པའི་ཤུལ་དུ། གཞན་པས་ངེད་མ་བུ་གཉིས་ལ་མཐོང་ཆུང་དང་ཐུབ་ཚོད་ཇི་ལྟར་བྱས་ཀྱང་། ཨ་མ་བློ་ཕམ་པ་གཏན་ནས་བྱེད་མི་དགོས། ངས་ནམ་ཡིན་ཡང་ཨ་མའི་རྒྱབ་རྟེན་བྱེད་ཀྱི་ཡིན་ལ། ངས་ཨ་མའི་ཐུགས་ཕམ་པའི་བྱ་བ་གཏན་ནས་མི་བྱེད་ཅེས་རྒྱུན་པར་ཨ་མར་སེམས་གསོ་བྱེད་ཀྱི་ཡོད། ཨ་མས་ཤིན་ཏུ་བརྩེ་བའི་ཉམས་ཀྱིས། ཨ་ཕ་མ་བཞུགས་ཀྱང་། ང་ལ་གཅེས་ཕྲུག་ཁྱོད་ཡོད་པས་སེམས་ཕམ་དགོས་དོན་གཏན་ནས་མེད། ཁྱོད་ཀྱིས་ཨ་ཕའི་ཐུགས་རེ་ལྟར་ཡི་གེ་སྦྱོང་རྒྱུ་ལ་འབད་བརྩོན་ལྷོད་མེད་བྱོས། ངེད་མ་བུ་གཉིས་ཀྱི་ཁ་གསོ་ཐབས་ཀྱི་ལས་ཀ་ངས་བྱེད་དུ་བཅུག་ཨ་མས་ཀྱང་རྒྱུན་པར་བུ་ཆུང་ལ་སློབ་སྦྱོང་གི་སེམས་ཤུགས་མི་ཆག་པའི་ཐབས་ཤེས་གནང་གི་ཡོད། ཉིན་ཞིག་དགེ་འདུན་ཆོས་འཕེལ་གྱིས་ཨ་མའི་ལག་པར་འཕུ་ཞིང་། ཨ་མ། ངས་རྒྱུ་ནོར་མང་པོ་གསོག་ཨེ་ཐུབ་མི་ཤེས་ཀྱང་། ཤེས་ཡོན་སློབ་སྦྱོང་གི་ཐོག་ནས་གྲུབ་འབྲས་ཐོན་པ་བྱས་ཏེ། ཁྱེད་ཕ་མ་གཉིས་ཀྱི་དྲིན་ལན་གསོ་ཐུབ་པ་ཞིག་བྱ་རྒྱུ་ཡིན། དེ་དུས་མི་ཡོངས་རྫོགས་ཀྱིས་ང་ལ་མཐོང་ཆེན་གྱིས་བློ་འདྲི་ཞུ་བ་མ་གཏོགས། སྤྲང་ཕྲུག་ཟེར་ནས་བརྙས་སྨོད་བྱེད་མཁན་གཏན་ནས་ཡོང་གི་མ་རེད་ཅེས། མ་བུ་གཉིས་ཕན་ཚུན་སེམས་གསོ་བྱེད་ཀྱི་ཡོད་ལ། མཚམས་རེ་མ་བུ་གཉིས་ལྷན་དུ་མིག་ཆུ་གཏོང་དགོས་པའི་སྐབས་ཀྱང་མང་པོ་ཡོང་གི་ཡོད། འདི་ལྟར་དཀའ་ངལ་གང་འདྲ་ཞིག་དང་འཕྲད་ཀྱང་དགེ་འདུན་ཆོས་འཕེལ་གྱིས་ཨ་མ་ལ་རོགས་པ་གང་ནུས་ཞུས་པའི་ཞོར་དུ་སློབ་སྦྱོང་གི་འཕྲོ་གཏན་ནས་འཇོག་མ་མྱོང་ལ། སློབ་སྦྱོང་བྱེད་པའི་སྐབས་སུ་ཡང་གཞན་གྱིས་ལྷག་པར་ངག་སྐྱོར་དང་བློ་འཛིན་བྱས་པ་ཙམ་མ་ཡིན་པར། གནད་དོན་ཆེ་ཕྲ་ཀུན་གྱི་ཐོག་རང་ཉིད་ཀྱིས་བསམ་བློ་བཏང་སྟེ་བློ་སྐྱེད་དང་གོ་རྟོགས་གསར་བ་ཡོང་བར་ཐུགས་སྣང་ཆེན་པོ་གནང་གི་ཡོད།